Y por lo menos el emplazo de བཀའ་འདྲི་ཅིག་ཞུ་ཆོག་སྐད་ཉི་མ། ཚེ་རྒྱལ་ངོ་རྒོལ་ཚར་20་མ་རེད་པས། ཚར་20་རེད་པ་གི། ཨོ། ལོ་དུས་ག་ཚོད་རེད་གི། ཨོ་དེ་ཚོ་ནི་2019་རེད། ཨོ་ཡ་ཡ། 2019་མ་རེད། མ་རེད། དེ་རེད། དེ་ཐད་གཏོང་འགྲོ་དེ་རེད། ཨོ། ཨོ། 19་མ་རེད། ང་ཚོ་དེ་གོམ་བགྲོད་དེ་རེད་ལ། དྲན་གྱི་མི་འདུག་ད་ཡག་པོ་བྱེད་ཀྱི་འདུག་དེ་ལ་ཧོབ་ཏུ་ཕེབས་མཐོང་ཚད་རྒྱབ་བཞག་པ། ལོ་རྒྱུས་དྲན་ཡོད་ཟེར། ལོ་རྒྱུས་དྲན་མི་འདུག་2011། 11་ཡིན་ན། 14་མ་རེད། མ་རེད། 2011་ལ་ང་སླེབས་ཚར་སོང་། ཨ་ལས་ལོ། ཨོ་དེ་ག་འདུག་དྲན། སྐད་ཅིག་མ་ད་གཞན་པ་དྲན་ཡ་ག་རེ་མི་དྲན། ཨ་ལས་ལོ། དྲན་འདུག་ཨོ་ད་དེ་རིང་ང་ཚོ་ཅིག་སྤྱི་བཏང་ཟས་བཅད་ངོ་རྒོལ་དེ་ཆུ་ཚོད་24་རེད་པ། ཨོ་ཆུ་ཚོད་24་པོ་ད་ང་རང་ཚོ་ས་བཅད་མ་གཏོང་ཟེར་ཆོག་ཅིག་བྱས་བྱས་ག་འདྲས། ཨོ་ཁེ། ཨ་ནི། དེ་ས་ཆ་དེ་ད་གཏན་དུ་གནས་དགོས་ངེས་དེ་ཁོ་མཚོན་དོན་ཙམ་བྱས་འདུག་སེ་བྱས་བྱས་ཚང་མ་ལ་གོ་སྐབས་ཅིག་ཕུལ་བྱས་འདུག་སེ། འོ་དེ་འདི་ཐབས་ལམ་འདི་ཡག་པོ་ཞེ་པོ་རེད་དོ། ཨོ། འདི་བྱས་ཙང་ད་ངས་བྱས་ཙང་ད་འདིའི་ཐོག་ལ་ཅིག་ཉམས་མྱོང་ཆེ་ཤོས་འདྲ་བོ་ཟས་བཅད་ངོ་རྒོལ་ཐོག་ལ་རྣམ་པ་གཉིས་ཉམས་མྱོང་ཆེན་པོ་ཅིག་ལ་ཨ་ཡིན། ཁྱེད་མ་གཅིག་གསུངས་ཤིག་ཡ། ཟས་བཅད་ངོ་རྒོལ་དེ་དུས་ཡུན་འདི་ལོ་དེ། རྒན་བཞུགས་ས་དེ་རྒྱ་གར་ནང་དུ་མ་ད་སྒྲོལ་མ་ལགས་ཁོང་ཚོ་བཞུགས་ས་ད་སྒྲོལ་མ་བཞུགས་ས་དང་མཉམ་འབྲེལ་གྱི་འདུག་དོན་ད་ག་རང་དུ་གནང་། 2004། 2004་ལ་ལོ། 2004། ཕྱི་ཟླ་4་པ། ཨོ། ཉི་མ་ག་ཚོད་བཞུགས་རེད། ཉི་མ་29། ཉི་མ་29། ཨོ། འདི་དུས་ངས་སུ་ནམ་བཅར་མྱོང་། དེ་ཉི་མ་29་རེད་པ། ཧ་ལམ་ཅིག་ཟླ་བ་གཅིག་རེད་པ། འདི་ཉིན་མཚན་ལྟོས་མེད་དེ་བཞུགས། ད་ག་རང་ཕར་ཚུར་ཅིག་དེ་བྱས་བཞུགས་པ་མ་རེད་པས། ག་འདྲ་རེད། ཉིན་གུང་མ་གཞི་མཚན་ལ་བསྡད་ཆོག་ཡོད་མ་རེད། ཨ་ལེ། མཚན་ཕར་ལོག་ཨ་ལེ། ཆོག་མཆན་ཡོད་མ་རེད། ཨ་ལེ། ལགས་སོ། ཁྱེད་རང་ཚོ་མི་བཞི། མི་གསུམ། མི་གསུམ། ཨ་ལེ་ངས་བཞི། གསུམ། ཨ་ལེ་ཨ་ལེ། ལགས་སོ། ད་ལྟ་སྐུ་གཟུགས་གནས་སྟངས་ག་འདྲ་ཡག་པོ་ཡོད་པས། ཡག་པོ་ཡོད། ཨོ། ཁྱེད་ཀྱི་རྐྱེན་བྱས་ནས་དཀའ་ངལ་གང་མི་འདུག་ཨ་ལོ། གང་མེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། རྒན། ཁོ་རང་དང་མོ་ཊ་ཅིག་ནང་སྐད་རྒྱབ་ཀྱི་ས་འོ། རྒན་གྱི་དེ་དུས་ཡུན་དེ་དུས་ཚོད་དེ་ག་དེ་ཉི་མ་ཚར་ག་ཚོད་ཚར་གཉིས་ཤོར་བ་ར། ཚར་ང་ལ་ཚར་གཉིས། ཚར་དང་པོ་དེ་དུས་ཡུན་ག་ཚོད་ཡིན་ནོ། ཉི་མ་དང་པོ་དེ་ཉི་མ་24་ན་25་ཡིན་གྱི་རེད། 25། ཚར་གཅིག་25་ཅིག་རེད། ཨ་ལས་ནོ། ས་ཆ་རང་གཅིག་རང་ཤོར་རེད། ང་ཉིན་མཚན་མེད་པ་རེད། དེ་དགུན་ཁའི་སྐབས་ལ་རེད་པས་དབྱར་ཁའི་སྐབས་ལ། ད་ཕལ་ཆེར་དབྱར་ཁ་རེད། དབྱར་ཁ་རེད། དབྱར་ཁ། ཨ་ལས། དབྱར་ཁ་རེད། ལྡི་ལི་ཚ་བ་ཆེ་བའི་སྐབས་རེད། ཨོ། ད་ག་ཅིག་ཏུ། ཨ་ལས་ལགས་སོ། འདི་ནས་ལོ་གཅིག་ཟིན་མ་ཟིན་བྱས་ཡང་བསྐྱར་དུ་ཡང་ཞུ་བ་ཡང་། ད་རེས་ང་ཐེངས་མ་གཉིས་པ་དེ་བསྡད་དུས་ཙམ་པ་ད་ཐེངས་མ་དང་པོ་དེ་དེ་ནས་ལོ་གཅིག་ཡག་པོ་མ་འཁོར་བ་བྱས། གཟུགས་པོ་ཡག་སྐབས་རེད། ཐེངས་མ་གཅིག་དེ་བོད་ནང་ལ་ད་ལྟ་དཀར་མཛེས་ལ་ཛ་དྲག་ཡོད་སྐབས་བ། དེ་གི་དེ་གཙོ་བོ་བོད་ནང་ཛ་དྲག་གནས་སྟངས་ལ་གཞི་བཞག་བྱས་བྱས་ནས་ད་ག་རེ་ལབ་དགོས་ད་ཆེ་བ་ཆེ་ཟེར་བ། འདི་དབུ་བཀག་དེ་ག་དེ་ཞུ། ཨོ་དེ་བྱས་ནས། དེ་བྱས་ནས་ད་ཟས་བཅད་ངོ་རྒོལ་ཐེངས་མ་གཉིས་པ་དེ་འགོ་ཚུགས་དུས་ཙམ་པ་ལ་ལོ་དང་པོ་དེ་མཚམས་བཞག་ནས་ལོ་གཅིག་ཡག་པོ་འཁོར་མ་ཐུབ། ཨ་ལས་ཨ་ལས། ད་འདི་ནས་རྒན་གྱིས་ཨ་ནི་སྐུ་གཟུགས་གནས་སྟངས་དེ་ཅིག་སྐྱོ་པོ་འདྲ་པོ་ཆགས་བྱས་ད། ད་ལྟ་བར་དུ་རྒན་དེ་གི་རྐྱེན་བྱས་བྱས་ད་གཙོ་བོ་སྙུང་གཞི་མཁལ་མ་རེད། མཁལ་མ་དཀའ་ངལ་རེད། མཁལ་མ་དེ་ད་ག་གེ་དེ་གི་རྐྱེན་བྱས་ད་ལྟ་རྒན་ད་ལྟ་སྨན་གསོལ་སྨན་མཆོད་དང་མཆོད་བཞིན་པ་ར། ད་ག་ལ་གཤག་བཅོས་མང་པོ་བྱས་ཟས་བཅད་ངོ་རྒོལ་ལའང་ཐེངས་མ་གཉིས་པ་དེ་བསྡད་པའི་སྐབས་ལ་སྤྱིར་བཏང་ནས་རྒྱ་གར་གཞུང་གིས་ལབ་ཡོད། རྒྱ་གར་གཞུང་སྨན་པ་གིས་ཟས་བཅད་ངོ་རྒོལ་ཉི་མ་14་གི་ཐོག་ལ་ཁོ་རང་ཚོ་ངག་ཐོག་ནས་ད་ཁྱོད་རང་གཟུགས་པོ་གནས་སྟངས་དཔེ་ཛ་དྲག་རེད་བཞག་ཡང་མིན་ན་ཟས་བཅད་ངོ་རྒོལ་མཚམས་བཞག་དགོས་རེད་ཟེར། ཡང་མིན་ན་སྨན་བཅོས་དང་ལེན་བྱེད་དགོས་རེད་ལབ་པ། ད་དེ་ཟས་བཅད་ངོ་རྒོལ་དགོས་འདུན་འགྲོ་མེད་དུས་ཟས་བཅད་ངོ་རྒོལ་མཚམས་བཞག་ཡོད་མ་རེད། ད་དེ་བྱས་ནས་ནི་ཁོང་ཚོ་གིས་ཉི་མ་10་16་འགྲོ་དུས། ཡིག་ཐོག་ལ་སྤྲད་ནས་ད་གནས་སྟངས་ཛ་དྲག་ཡོད་པ། ཨ་ནི་ཉི་མ་19་གི་ཐོག་ལ་སླེབས་དུས་ནི་ཁོ་རང་ཚོ་དམག་མི་ཡོང་ཟས་བཅད་ངོ་རྒོལ་ད་བཙན་པོ་བྱས་ནས་མཚམས་བཞག་ཆོག་ར། ཡང་སྨན་ཁང་བཙན་པོ་ནས་ཁྱེར་དེ་ནི་ཟས་བཅད་ངོ་རྒོལ་མཚམས་བཞག་ནས་ད་བདུན་ཕྲག་གཅིག་ཟས་མ་ཟོས་རྗེས་ལ་ཨ་ནི་ཛ་དྲག་གཤག་བཅོས་བྱེད་དགོས་བྱུང་། དེ་ནས་ད་མུ་མཐུད་ནས་སྲིད་བློན་ཆོས་རྗེ་ངག་དབང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་བོད་ནང་གི་བློས་གཏོང་དཀའ་ངལ་ལྷག་པར་དུ་ད་རྒྱལ་སྤྱིའི་ཐོག་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་དང་དཀའ་ངལ་དེ་ཚོ་བསམ་བློ་གཏོང་བ་ཡིན་ན་ད་ང་ཚོ་གི་དཀའ་ངལ་དང་བློས་གཏོང་དེ་ཚོ་ཆུང་ཆུང་རེད་བ། སོ་སོ་ཡི་བབ་བ་བྱས་བ། ང་ཚོ་ཚང་མ་ད་བོད་རང་བཙན་སླར་གསོ་བྱེད་ཆེད་དུ་ང་ཚོ་ཚང་མ་ལ་འགན་ཡོད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ཡ། ཨ་ཡ། ཨོ་རྒན་ད་རྒན་ད། ངས་སྐུ་མཁྱེན་རྒན་ངོ་སྤྲོད་མདོར་བསྡུས་ཅིག་གནང་བྱས། ཨ་ནི་ང་གཙོ་བོ་འདྲ་པོ་དེ་ད་འདི་རེད། ད་ད་ལྟ་ང་ད་དོན་དུ་ད་རེས་དབུས་ས་གཉིས་ནས་ཅིག་འགན་བཞེས་པའི་ཐོག་ནས་དམིགས་བསལ་དབུས་ནས་ཚོགས་ནས་ང་ཚོ་ཚོགས་གཙོ་དེ་ཕེབས་བསྡད་ཡོད་རེད། ཨ་ནི་འདི་ཡིན་དུས་ཨ་ནི་ད་རེས་འདི་ཟས་བཅད་ངོ་རྒོལ་ད་ཁ་སང་ཞག་49་གྲུབ་པ་རེད། ད་རེས་ནས་ཕར་མི་མང་པོ་ཞེ་པོ་ཅིག་གིས་ད་སེམས་འཚབ་བྱས་བྱས། ད་དེ་བཀའ་འོས་ཀྱི་ས་ཆ་དེ་གནས་དང་མ་གནས་དང་། ཨ་ནི་ལས་འགུལ་ཅིག་ཆད་འགྲོ་གི་རེད་བསམ་པའི་མང་ཚོགས་ཚོ་ལ་ད་ག་ཟེར་རེད། ཅིག་སེམས་ཁྲལ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཡིན་དུས་ཨ་ནི་ད་རིང་འདིར་མི་ཟས་བཅད་ངོ་རྒོལ་ཅིག་འདུག་སེ་བྱས་བྱས། གཞོན་ནུ་གི་གོ་རིམ་ལྡན་པ་འཆར་གཞི་དང་ལྡན་པ་བྱས་བྱས་དབུ་འཛུགས་གནང་བ་དེའི་ཐོག་དེ་ལ་ཨ་ནི་རྒན་གྱིས་ད་རིང་འདིར་ཕེབས་དགོས་དོན། རྒན་དགོངས་པ་ག་འདྲ་བཞེས་ཡོད་ན། ཨ་ནི་རྒན་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས། ཨ་ནི་རྒན་ཁྱེད་རང་ད་རེས་ཙམ་མ་རེད། ད་སྔོན་མ་ནས་ཟས་བཅད་ངོ་རྒོལ་ཡུན་རིང་པོ་བཞུགས་མྱོང་། འོ་འདི་གའི་སྐོར་ཅིག་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུབ་བསྟན་ཆོས་དབྱིངས་ལགས། ད་དང་པོ་དེ་དེ་རིང་དེ་ང་ཚོ་དེ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་བཙན་གྱི་འབོད་སྒྲ་གྲགས་ས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ལམ་མདུན་དེ་རང་བཞིན་གྱིས་ང་ཚོ་བོད་རང་དབང་རང་བཙན་འཐབ་རྩོད་པ་རྣམ་པ་ཚོ་རེད། སྤྱིར་ང་ཚོ་བོད་མི་རྩམ་ཟན་ཡོངས་ཀྱིས་ད་ད་ལྟ་རྒྱ་ལམ་འདི་རང་བཞིན་གྱིས་ང་ཚོ་ཆོས་ཕྱོགས་ཐོག་ནས་ན་ད་གནས་རྩ་ཆེ་ཤོས་དེ་གནས་མཆོག་རྡོ་རྗེ་གདན་རེད། ང་ཚོ་རྒྱལ་ཁབ་རང་དབང་རང་བཙན་སླར་གསོ་བྱེད་མཁན་རེད། བོད་མི་རྩམ་ཟན་ཡོངས་ལ་ཡ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ལམ་འདི་རང་བཞིན་གྱིས་ང་ཚོ་ཡ་ལོ་རྒྱུས་རང་བཞིན་དང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཚར་བ་རེད། འདི་ང་ཚོའི་ལོ་རྒྱུས་ནང་རང་བཞིན་གྱིས་བསྡད་ཀྱི་རེད། ད་དེ་རིང་འདི་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་ངོས་ནས་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་ཅིག་དེ་རིང་ཡ་ཞག་9་གྲུབ་པའི་རྗེས་ལ་ཉི་མ་50་ཉིན་མོ་དེ་ལ་འདུག་སེ་ཡ་དབུ་འཛུགས་ཞུས་པ་རེད། འདུག་དེ་ལ་ཡ་སོ་སོ་ཅིག་སྐལ་བ་བཟང་པོ་བསོད་ནམས་ཅིག་ལ་ཡ་དེ་རིང་ཡ་དངོས་སུ་ཡ་ཉི་མ་དང་པོ་དེ་དབུ་འཛུགས་ཞུ་བའི་སྐབས་སུ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཡ་དབུ་རྒྱུན་ཟུར་པ་རྣམ་པ་ཚོ་ལ་ཡ་ཆེ་མཐོང་གི་ངོ་བོ་ཆགས་བྱས། ཨ་ནི་ང་ཚོ་དབུ་རྒྱུན་ཟུར་པ་ཚོ་ལ་ཡ་གོ་སྐབས་དང་པོ་ཕུལ་ཡོད། ད་འདི་མཉམ་དུ་ལ་ཡ་ང་ཚོ་ཕི་ལི་ཌེལ་ཕི་ཡ་གི་ཐུབ་བསྟན་ཆོས་དབྱིངས་ལགས། ད་ང་རང་ཚོ་དེ་ལྷོ་བྱང་ཨ་རི་གི་ཡ་ད་ང་རང་ཚོ་གི་འཐབ་རྩོད་ཀྱི་མེ་རོ་གསོན་པོ་ཉར་བསྡད་མཁན་ཐུབ་བསྟན་ཆོས་དབྱིངས་ལགས་ཆགས་ཡོད་དེ། ད་དབུས་རྒྱུན་ལས་རྣམ་པ་མཉམ་དུ་བྱས། དབུས་སྤྱི་ཁྱབ་ཚོགས་གཙོ་བྱས་འདུག་སེ་ཡ་དེ་རིང་དེ་དངོས་གཞི་ཉི་མ་དང་པོ་དེ་འདུག་ཆགས་བསྡད་ཡོད་རེད། ད་དེ་ལ་ཡ་ད་ངས་དུས་ཚོད་ཏོག་ཙམ་སླེབས་ནས་ཞུ་བ་འདྲ་བྱས་ན། ད་དེ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གཅིག་ཡ་ཟས་བཅད་ངོ་རྒོལ་ལས་འགུལ་དེ་ཡ་དཔེ་རླབས་ཆེན་གྱི་རྩ་ཆེན་པོ་དང་བརྩི་གི་ཡོད་རེད། ད་ལྟ་འདས་པའི་དུས་ཚོད་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་རིམ་བྱུང་གི་ཡ་ཟས་བཅད་ངོ་རྒོལ་རླབས་ཆེན་གྱི་ལས་འགུལ་རབ་དང་རིམ་པ་འདུག་སེ་ཡ་བརྩམས་གནང་ཡོད་རེད། དེ་ཚོ་པུ་ར་ཡ་མིག་ལ་ཁྲ་ལེམ་མེ་ཤར་ཤར་བྲལ་ཡོང་གི་འདུག་སོ་སོ་དེ་དུས་དཔེ་ད་ཕོ་གསར་མཐའ་ཡས་པ་སྐབས་སུ་རེད། ད་ལྟ་ཡ་དཔའ་བོ་ཐུབ་བསྟན་དངོས་གྲུབ་སྐབས་སུ་སོ་སོ་དངོས་སུ་མི་གེ་ཡོད་བསྡད་པ་ཅིག་དང་བླངས་ཀྱི་ཚུལ་དེ་ཡིན། དེ་དུས་ཅིག་ཡ་ཕ་གིར་དངོས་སུ་ཡོད། དེ་དུས་དང་བླངས་ཟས་བཅད་ངོ་རྒོལ་ཞུགས་བསྡད་མཁན་རྣམ་པ་ཚོ་ད་ལྟ་དྲན་གྱི་འདུག་དེ་དུས་ཡ་ང་རང་ཚོ་ཀྲུའུ་ཀྲུའུ་དམག་ཁང་གི་པེ་ར་ཤུཊ་གི་གུར་ཅིག་ཡོད་པ། འདི་འདྲའི་གུར་གྱི་ནང་ལོགས་ལ་ཡ་སི་ཊེན་ཕེན་རླུང་འཁོར་སྐད་ཆེན་པོ་རྒྱག་བསྡད་མཁན་ཅིག་རླུང་འཁོར་གནས་སྟངས་སྐྱོ་བོ་ཞིག་ནང་ལོགས་ལ་ཡ། གུར་གནས་སྟངས་སྐྱོ་བོ་ཞིག་དང་གནམ་ཚ་བོ་ཚ་བོ་ཞིག་ནང་ལ་ཡ་ཁོང་ཚོ་བཞུགས་བསྡད་ཡོད་པ་ང་དྲན་གྱི་འདུག་འདི་ཙམ་དུ་མ་རེད། ཁོ་རང་ཚོ་སྙིང་སྟོབས་བློས་བཏང་རེད། ཁོ་རང་ཚོ་ལ་ཡ་མང་ཚོགས་མཇལ་ཁ་ཡོང་བའི་སྐབས་སུ་ལ་ཡ་ཅིག་ཡ་དར་དཀར་ཕུལ་དེ་འདྲ་བྱེད་འགའ་ཤས་ཀྱིས་སོ་སོའི་སྟོད་བོད་ནས་ཡ་མ་ཎི་རི་བོ་སྦངས་བཞག་ཡོད། དེ་འདྲ་ཁོང་ཚོ་ལ་ཡ་ཅིག་ཕུལ་རྩིས་ཞུ་དུས་ཁོང་ཚོ་མ་ཎི་རི་བོ་ཡང་བཞེས་ཀྱི་མི་འདུག་དེ་འདྲའི་ང་དཔེ་དྲན་གྱི་འདུག་ད་དེ། འདི་ཡ་འདུག་བྱས་ཡོང་དུས་དུས་སྐབས་སུ་གི་ཟས་བཅད་ངོ་རྒོལ་དེ་ཚོ་རེད། ད་དེ་ནས་མ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཟས་བཅད་ངོ་རྒོལ་རབ་དང་རིམ་པ་སྤེལ་ཡོད་རེད། ད་ལྟ་དེ་ཕྱི་རྒྱལ་ཁག་ལ་སྤེལ། ད་ད་ལྟ་དངོས་སུ་ཡ་ང་ཚོ་དེ་དེ་རིང་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་ཀྱི་སྣེ་ཁྲིད་འོག་ལ་ཡ་ རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་ནང་ལ་དངོས་སུ་དེ་དབུས་རྒྱུན་ཟུར་པ་དང་ད་ལྟ་ཚོགས་གཞོན་ཟུར་པ་གནང་བ་རེད། དྲུང་ཆེ་ཟུར་པ་གནང་བ་རེད། དོན་གྲུབ་ལགས་དང་མཆོག་རེད། སྐབས་གཉིས་གནང་བ་རེད། དེ་ནས་ང་ཚོ་དེ་སྒྲོལ་མ་ལགས་རེད། དབུས་རྒྱུན་ཟུར་པ་ད་ལྟ་དེ་ཨ་རིའི་ནང་ལ་ཟས་བཅད་ངོ་རྒོལ་གནང་བ་རེད། ད་ལྟ་སྒྲོལ་མ་ལགས་ཀྱིས་ཡ་ཞལ་མ་འཚང་བ་རེད། མ་གཞི་སྤྱིར་བཏང་ནས་ཟས་བཅད་ངོ་རྒོལ་ནང་ལ་གཅིག་ཞུགས་ཚར་བའི་རྗེས་ལ་ཡ་རང་བཞིན་གྱིས་ལུས་ལ་ཡ་དཀའ་ངལ་ཅིག་ཡོང་གི་ཡོད་རེད། དུས་དུས་ལ་ཡ་ཟུག་རྒྱག་ཡ་དང་དཀའ་ངལ་བྱུང་གི་ཡོད་རེད། དེ་དངོས་དེ་འདྲས་ཅིག་ཡོད་རེད། ད་ཟས་བཅད་ངོ་རྒོལ་ཞུ་མཁན་ཚང་མ་ལ་ཡ་དེ་དཀའ་ངལ་དེ་ཡོད་རེད། དེ་དུས་ཞུ་འདོད་བྱུང་སོང་། ད་ད་ལྟ་ཐུབ་བསྟན་ལགས་བཀའ་འདྲི་ཞུ་ཡས་དེ་དེ་ལ་རེད། ད་ལྟ་ཡ་ནིའུ་ཡོག་ལ་ཡ་མང་ཚོགས་ངོས་ནས་ཡ་ཅིག་ཡ་ད་ད་ལྟ་བར་དུ་ཡ་ཚ་ཚ་འུར་འུར་གྱི་ཡ་ནུས་པ་མཉམ་སྤུངས་ཀྱི་ཡ་ད་ལྟ་ལས་འགུལ་ཆེ་ས་ཆུང་གསུམ་ཚང་མ་ལ་ཡ་མང་ཚོགས་ངོས་ནས་ཡ་ནུས་པ་བཏོན་པ་རེད། སྤྱིར་བཏང་ནས་ཡ་ལྷོ་བྱང་ཨ་རི་ཁུལ་རེད། རྒྱ་བལ་འབྲུག་གསུམ་རེད། བོད་མི་ཡོད་དོ་ཅོག་ཡ་ས་གནས་ཚང་མ་ལ་ཡ་ཚ་ཚ་འུར་འུར་གྱི་ཡ་རྒྱལ་ཁབ་ལ་ཡ་འགན་འཁྱེར་བྱས་བྱས། ལས་འགུལ་ཚ་ཚ་འུར་འུར་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་ཨ་རི་འདྲ་བོ་ཆ་ད་ལྟ་ནིའུ་ཡོག་འདྲ་བོ་ཆ་མཚོན་པ་འདྲ་བྱས་ན། ད་ད་ལྟ་ཐུབ་བསྟན་ཆོས་དབྱིངས་ལགས་བཀའ་འདྲི་ཞུ་ཡས་དེ་རེད། དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་བྱས། གཞོན་ནུ་བུད་མེད་བྱས། འདུག་འདུག་འདུག་བྱས་བྱས། ཨ་ནི་ཚོགས་སྐྱིད་ཁག་ག་ལ་གང་འཚམ་ཅིག་ཡོད་རེད། ཛ་དྲག་ཚོགས་ཆུང་ཟེར་ནས་འདུག་ཟེར་ཡ། གནས་ཚུལ་འདི་ཡ་རླབས་ཆེན་གྱི་གནས་ཚུལ། ལོ་རྒྱུས་རང་བཞིན་གྱི་གནས་ཚུལ། ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་བཙན་འབོད་སྒྲ་བསྒྲགས། རྒྱལ་ཁབ་མི་རིགས་རང་དབང་རང་བཙན་སླར་གསོའི་གི་ཆེད་དུ་ཡ་བློས་བཏང་གནང་བའི་ཉིན་མོ་དེ་ཐོབ་མ་ཐག་ཏུ་ལ་ཡ་འདི་འདྲའི་ཚོགས་ཆུང་ཅིག་ཚུགས་ཡོད་རེད། ཁོ་རང་ཚོ་གི་ཡ་ཅིག་ཞབས་རིམ་གྱི་འགན་དེ་གཙོ་བོ་བཞེས་པ་རེད། ད་ལྟ་ཞལ་སྒུག་ཡ་ལེགས་གྲུབ་བྱུང་བ་རེད། འདི་དང་མཉམ་དུ་ལ་ཡ་ད་ད་ལྟ་ང་ཚོ་དེ་ལོ་རྒྱུས་རང་བཞིན་གྱི་རྒྱ་ལམ་འདི་ལ་ཡ། རང་བཙན་གྱི་འབོད་སྒྲ་གྲགས་པའི་རྒྱ་ལམ་འདི་ལ་ཡ། ད་ཡ། འདི་རང་བཞིན་ཡོངས་སུ་ད་ལོ་རྒྱུས་ཆགས་འགྲོ་གི་ཡོད་རེད་བ་ལ། གནད་འགག་ཆེན་པོ་ཞེ་པོ་ཆགས་ཚར་རེད། འདིའི་ཐད་ལ་ཡ། དེ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོ་བོ་དེ་ལ་ཡ། ངོ་བོ་དེ་ལ་ཡ་དེ་ནས་ང་ཚོ་གི་ཡ། བོད་མི་རྩམ་ཟན་ཡོངས་ཀྱི་བོད་ནང་གི་སྐུ་ལུས་མེ་མཆོད་ཕུལ་མཁན་ཆ་ཚང་གིས་བོད་ནང་ད་བར་ཡ། བོད་རྒྱལ་ཁབ་བསྟན་སྲིད་མི་རིགས་ཆེད་དུ་བློས་བཏང་གནང་མཁན་ས་ཡ་2་དང་ལྷག་ལྷག་རེད། བོད་མི་ས་ཡ་6་གི་མགྲིན་ཚབ་མཚོན་བྱེད་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དེ་ཡ་སྐུ་ལུས་མེ་མཆོད་ཕུལ་ཡོད་རེད། དེ་ལ་ཡ་གཏན་དུ་དྲན་རྟེན་གྱི་ཡ། དྲན་རྟེན་ཅིག་ཆེད་དུ་ལ་ཡ་ཤུགས་རྒྱག་ཡ་དེ་ད་ལྟ་ཕི་ནིའི་འགན་ཅིག་བཞེས་ཀྱི་ཡོད་རེད། དེ་ལ་འགན་ཅིག་བཞེས་ཀྱི་ཡོད་རེད། འདི་ལ་ཡ་ཅིག་ཡ་མཐུན་འགྱུར་རྒྱག་ཡ་རེད། འདི་ལ་ཡ་དབུ་དབང་དཔུང་འདེགས་ཞུ་ཡའི་ཆེད་དུ་ལ་ཡ། ད་ལྟ་བོད་ཀྱི་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རེད། དེ་ས་གནས་ནིའུ་ཡོག་ནིའུ་ཇར་སི་ངོས་ནས་ཡ། དེ་དབུས་རྒྱུན་ཟུར་པ་རིམ་བྱུང་རེད། ས་གནས་ཚོགས་གཙོ་རིམ་བྱུང་རེད། ས་གནས་ཚོགས་གཙོ་དུས་ཚེ་དུས་དུས་ཀྱི་རྒྱུན་ལས་ཡོད་རེད། ཚོགས་འདུ་རབ་དང་རིམ་པ། ས་གནས་གཞོན་ནུ་ལས་ཁུངས་ནང་ཚོགས་གྲུབ་པ་ཅིག་རེད། ཚོགས་གྲུབ་པ་ཅིག་རེད། ཚོགས་འདུ་འདི་གི་ཡ་གཙོ་བོ་ཡ་དམིགས་ས། ཡ་གཙོ་བོ་གཅིག་ཡ་འདི་ཡ་དྲན་རྟེན་དེ་ཐད་ལ་ཡ་ད་ལྟ་ཡ་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་ཁྱབ་ཁོངས་འོག་ལ་ཡོད་པའི་གཅིག་ཡ་ཛ་དྲག་ཚོགས་ཆུང་ངོས་ནས་ཡ་ད་ལྟ་གཅིག་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད་བ་ལ། འདི་ལ་ཡ་ཡ་གཅིག་དབུ་དབང་དཔུང་འདེགས་ཞུ་ཡ་རེད། ཕྱར་གྲུ་མཉམ་འདེགས་ཞུ་ཡ་རེད། ང་ཚོ་འདི་ནས་ཡ་ང་ཚོ་དེ་ཡ་འདི་ནས་ང་ཚོ་ཚོགས་དྲུང་ཞུ་ཡ་རེད། འདི་ནས་ཡ་ང་ཚོ་ཡ་མཐུན་འགྱུར་རོགས་རམ་ག་རེ་འབྲེལ་བ་ཞུ་དགོས་ཡ་ང་ཚོའི་ངོས་ནས་ཡ་གཅིག་ཞུ་བསྡད་ཀྱི་ཡོད་རེད་ཞུ་འདོད་བྱུང་སོང་ལ། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ལ་དགོས་ཡ་དེ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་རྒྱལ་ཁབ་སྟོབས་ནག་མང་པོ་ཅིག་རྒྱལ་དར་འདུག་འཕྱར་གྱི་ཡོད་རེད། དེ་རྒྱལ་དར་འདུག་འཕྱར་བསྡད་ས་དེ་ལ་ཡ། གཏན་དུ་དེ་ལ་ཡ་ང་ཚོའི་གི་བོད་མི། བོད་རྒྱལ་ཁབ་རེད། བོད་མི་མང་རེད། ཚང་མས་ཀྱི་ངོ་བོ་མཚོན་ནས་ཡ། ཉི་མ་རྟག་པར་ཞིག་ད་དེ་གཏན་དུ་དགོས་ཡ་དེ་ད་མེད་དུ་མི་རུང་བ་རེད། དེ་མེད་དུ་མི་རུང་བ་རེད། དེ་ཉི་མ་རྟག་པར་ཞིག་ང་ཚོས་བཤད་ཀྱི་ཡོད་རེད། བདེན་པའི་དཔང་པོ་མཛོད་ཅེས་ལབ་ནས་ཡ་ང་ཚོས་འབོད་སྐུལ་ཞུ་གི་ཡོད་རེད། ཨ་ནི་བོད་མི་རྩམ་ཟན་ཡོངས་ཀྱི་བོད་ཀྱི་མགྲིན་ཚབ་པ་མཚོན་ཐུབ་ཀྱི་ཡོད་རེད། ད་དེ་ང་ཚོ་ཡ་བོད་ཀྱི་གཞོན་ལྷན་ཚོགས་སྒྲིག་འཛུགས་ཁྱབ་ཁོངས་འོག་ལ་རེད། རང་བཙན་འཐབ་རྩོད་པ་ངོས་ནས་རེད། བོད་མི་རྩམ་ཟན་ཡོད་དོ་ཅོག་གིས་ད་དེ་གཙོ་བོ་ནང་གི་གཙོ་བོ་འདི་དགོས་ཀྱི་འདུག་ཞུ་ཡས་དེ་གཅིག་རེད། ད་ད་ལྟ་ཐུབ་བསྟན་ལགས་ཀྱིས་དེ་བཀའ་འདྲི་ཞུ་ཡས་གཉིས་པ་དེ་རེད། དེ་ནིའུ་ཡོག་ནང་ལ་ཡ་མང་ཚོགས་ངོས་ནས་ཡ་ད་དེ་ལས་འགུལ་དེ་ག་འདྲས་བྱེད་ཀྱི་རེད་ལབ་བློ་འཚབ་ཆེན་པོ་གནང་གི་ཡོད་རེད་ཞུ་ཡས་དེ། མི་མང་ངོས་ནས་ཆོད་སེམས་བརྟན་པོ་ཡིན་པ་དང་དམ་བཅའ་བརྟན་པོ་ཡིན་པ་དང་སྣེ་ཁྲིད་མཁན་གྱི་ལས་འགུལ་སྣེ་ཁྲིད་པ་འདྲ་བྱས་ན་མང་ཚོགས་ངོས་ནས་ལས་འགུལ་ནང་མཉམ་ཞུགས་ཡིན་པ་དེ་ང་ཚོ་ཡ་མང་ཚོགས་ཀྱི་ཡ་རྒྱབ་སྐྱོར་དང་རྣམ་པ་གསལ་པོ་ཐོན་ཟིན་པ་རེད། འདི་བྱས་ནས་བོད་ཀྱི་གཞོན་ལྷན་ཚོགས་དབུས་ས་གཉིས་ཀྱི་ངོས་ནས་དེ་ས་གནས་ནིའུ་ཡོག་ལ་རྩིས་གཞི་དེ་དམ་བཅའ་བརྟན་པོ་རེད་ཞུ་ཡ་ཡིན། དམ་བཅའ་དེ་མུ་མཐུད་ནས་ལས་འགུལ་འགྲོ་ཡ་ཡིན་པ། ལས་འགུལ་སྤེལ་ཡ་ཡིན་པ། ཨ་ནི་ལས་འགུལ་དེ་སྣ་མིན་སྣ་ཚོགས་ཡ། ལྷན་ཁང་ཁག་ལ་ཡ་གཅིག་ཡ་བཅར་ཡ་རེད། ཞུ་གཏུག་གི་ལས་གཞི་རེད། རྒྱལ་སྤྱིའི་སྟེང་ཡོངས་ལ་དྲིལ་བསྒྲགས་རེད། ད་ལྟ་བོད་ཀྱི་གཞོན་ལྷན་ཚོགས་ཀྱི་ཡ་དབུ་ཁྲིད་འོག་ལ་ཡ་ད་ལྟ་ས་གནས་ནང་ལ་ཡ་ལས་ཁུངས་འཕར་མ་གཅིག་བཙུགས་བཞག་ཡོད་རེད། དེ་ལ་ཡ་ང་ཚོའི་ད་ལྟ་དབུས་རྒྱུན་ཟུར་པ་དོན་གྲུབ་ལགས་དང་ ཨོ་རྒྱན་ཟུར་པ་བཀྲ་ཤིས་ལྷ་བཟང་ལགས་ཀྱིས་གཙོ་བོ་ཐུགས་འགན་བཞེས་པའི་ཐོག་ནས་ཡ་ལོ་རྒྱུས་ལ་ཡ་འཁྱོག་བཤད་ལོག་བཤད་འདི་ལ་ཡ་དྲ་རྒྱ་བརྒྱུད་ལམ་དྲ་རྒྱའི་དུས་རབས་ཡིན་པ་སོང་ཙང་དྲ་རྒྱ་བརྒྱུད་ལམ་ནང་ལ་ཡ་འཁྱོག་བཤད་ལོག་བཤད་དེ་འདྲའི་མང་པོ་ཅིག་འགྲོ་གི་ཡོད་པ་སོང་ཙང་འདིའི་ཐོག་ལ་གདོང་ལེན་གྱི་ལས་འགུལ་ཞིག་འགྲོ་གི་ཡོད་རེད། འདི་ལས་འགུལ་འདི་མུ་མཐུད་ནས་གནས་ཡས་དང་མུ་མཐུད་ནས་གོང་དུ་ཡ་དེ་ད་ལྟ་སྣེ་ཁྲིད་མཁན་གྱི་ཡ་བཀའ་འདི་ཐད་ལ་གསལ་བསྒྲགས་ཡང་ཕེབས་རེད། ལས་འགུལ་འདི་མུ་མཐུད་ནས་ལོ་དང་ལོ་ཡི་གནས་སྲིད་ཀྱི་ཡོད་པ། གནས་ཀྱི་རེད། ཨ་ནི་ཡ་དེ་ལས་ཁུངས་དེ་ཡ་དབུས་ལ་ཡ་གདན་འདྲེན་ཞུ་དགོས་ཡ་དེ་འདྲའི་ཆགས་ཀྱི་རེད། ད་ལས་ཁུངས་ཡ་དེ་ཡ་ཕྱག་བཏབ་བཞག་པ་དེ་མུ་མཐུད་ནས་གནས་ཀྱི་རེད་ཞུ་ཡ། ག་ལབ་ན་རྒྱལ་ཁབ་མི་རིགས་རང་དབང་རང་བཙན་འཐབ་རྩོད་བྱེད་ཀྱི་ཡོད་རེད། རྒྱལ་ཁབ་ཅིག་གི་འཐབ་རྩོད་བྱེད་པའི་སྐབས་སུ་ལ་འཁྱོག་བཤད་ལོག་བཤད་དེ་ཡ་ཉེན་ཁ་ཆེ་བོ་ཞེ་པོ་ཆགས་ཀྱི་ཡོད་ཙང་དེ་ཡི་མུ་མཐུད་ནས་གནས་ཀྱི་རེད་ཞུ་ཡ། ད་ལྟ་ང་ཚོ་ད་ལྟ་ལས་ཁུངས་བཙུགས་བཞག་པ་དེ་གི་མུ་མཐུད་ནས་གནས་ཀྱི་རེད། རྗེས་ལ་ཡ་དབུས་ལ་ཡ་གདན་འདྲེན་ཞུ་དགོས་ཡ་ཆགས་ན་གདན་འདྲེན་ཞུ་གི་རེད། ས་གནས་ལ་ལས་འགུལ་མུ་མཐུད་ནས་གནས་ཀྱི་རེད། དམིགས་བསལ་གྱི་ཡ་ང་ཚོ་དེ་ས་གནས་ལ་ཡ་ཚོགས་འདུ་རབ་དང་རིམ་པ་ཚོགས་པ་ནང་ལ་ནིའུ་ཡོག་ནང་ལས་འགུལ་གནས་དགོས་ཡ་དེ་ཤིན་ཏུ་ནས་གནད་འགག་ཆེན་པོ་ཡིན་པ་ང་ཚོ་སྤྱི་མོས་རེད། ག་རེ་ལབ་ན་ད་ལྟ་རྒྱ་བལ་འབྲུག་གསུམ་འདྲ་བོ་ཆ་བཞག་ན་ད་ཟླ་བ་གཅིག་ནང་ལོགས་ལ་ཡ་གསོལ་ཚོགས་ཀྱི་དུས་ཚོད་དེ་ཤར་གྱི་ཡོད་རེད། གསོལ་ཚོགས་དེ་དུས་ཚོད་དེ་ཤར་དུས་ལོ་གང་ཟག་གི་འཚོ་བ་དེ་གསོལ་ཚོགས་ལ་གནས་ཡོང་དུས་རྒྱ་གར་ལ་ཡ་ལས་འགུལ་སྣེ་ཁྲིད་མཁན་དེ་ནང་མཉམ་ཞུགས་བྱེད་མཁན་དེ་གནས་སྟངས་དེ་ག་འདྲས་ཆགས་འོང་ན་བསམ་ང་ཚོ་བློ་འཚབ་ཅིག་ཡོད་རེད། ང་ཚོའི་བློ་འཚབ་ནང་ལ་དབུས་ལ་ཡ་གསོལ་འདེབས་ཞུ་ཡ་ལ་གསོལ་ཚོགས་བྱེད་ས་ལ་ས་ཆ་ཡུལ་དེ་ལ་ཡ་རྒྱ་གར་ག་བ་ག་སར་འགྲོ་གི་ཡོད་རེད་བ། སྡེ་པ་ལ་དྲིལ་བསྒྲགས་ལས་འགུལ་སྤེལ་བོད་ཀྱི་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་ལ་གསོལ་འདེབས་ཞུས་ཟེར་ནས་ཞུ་ཡ་དེ་རེད། དེ་ལས་ལས་འགུལ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་བ། ལས་འགུལ་ཚད་མཐོ་རུ་གཏང་དགོས་ཡ་དེ་ད་ལྟ་འཛམ་བུ་གླིང་སྤྱི་ཡོངས་བོད་མི་ཚང་མས་ཀྱི་ཡ་ང་ཚོའི་ཀྱི་ཡ་ད་ང་ཚོ་འདི་ནས་ཤུགས་རྐྱེན་ཅིག་ཐེབས་དགོས་ཀྱི་ཡོད་རེད། ང་ཚོ་ལ་ཡ་ས་ཆ་ཡུལ་དེ་དེ་ཆགས་ཡོད་སོང་ཙང་སྤྱིར་བཏང་ང་ཚོ་བོད་མི་ཙམ་ཟད་ཡོད་དོ་ཅོག་བློ་འཚབ་ཡོད་རེད། ཡིན་ནའི་ང་ཚོ་ལ་འགན་འཕར་མ་ཅིག་ཡོད། ང་ཚོ་ཞུ་བའི་ཐོག་ནས་ང་ཚོ་ལས་འགུལ་མུ་མཐུད་ནས་རྒྱུན་སྐྱོང་གི་ཡོད་པ་དང་། ད་ལྟ་ཐུབ་བསྟན་ཆོས་ཉིད་ལགས་ཀྱི་ཐད་གཏོང་གི་བརྒྱུད་ལམ་འདིའི་ཐོག་ནས་ཡང་ལས་འགུལ་སྣེ་ཁྲིད་མཁན་གྱི་སྣེ་ཁྲིད་ཀྱི་ཡོད་པ་དང་། རྣམ་པ་ཚོ་གིས་མུ་མཐུད་ནས་ལས་འགུལ་ལ་ད་བར་མཉམ་ཞུགས་གནང་ཡོད་རེད། མ་འོངས་པ་ལ་མཉམ་ཞུགས་གནང་གི་ཡོད་པ་གི་ང་ཚོས་རྣམ་པ་ཚོ་གིས་མཇལ་ཐུབ་ཀྱི་འདུག་གནང་རོགས་གནང་ཞུ་ཡ་ཡིན་ལ། ཨོ་ཐུགས་རྗེ་གནང་། བོད་རང་བཙན་རྒྱལ་ལོ། ཨོ་ཐུགས་རྗེ་གནང་། ལགས་སོ་ལགས་སོ། ད་དེ་ཁོ་ན་ཚོ་ཆར་པ་བབས་སོང་ཨ། ཆར་པ་བབས་ནས་ཆར་པ། ད་དེ་ཟས་བཅད་ངོ་རྒོལ་བྱེད་ཀྱི་བཞུགས་ཀྱི་ཡོད་རེད་བ། ཨ་ནི་ད་ལྟ་དེ་ཕྱི་ལོགས་བཞུགས་ཀྱི་ཡོད་རེད། ཕྱི་ལོགས་བཞུགས་དུས་ག་ནས་ནི་ཡང་ད་ཆར་པ་འགོ་ཚུགས་སོང་ཨ། ཆར་པ་འགོ་ཚུགས་དུས་ག་ནས་ཡང་སོ་སོའི་གི་བདེ་འཇགས་དེ་ཡང་གལ་ཆེན་པོ་རེད་པ། བདེ་འཇགས་དེ་གལ་ཆེན་པོ་ཡིན་དུས་ངེད་ལ་བདེ་འཇགས་ཀྱི་ཐོག་ནས་ཚང་མ་ལ་དེ་གཞོན་ནུ་ལྷན་ཚོགས་ངོས་ནས་འདུག་སེ་ཆས་གོས་ཀྱི་གྲ་སྒྲིག་གནང་ཤག་ཆས་གོས་སེར་པོ་ཞིག་གྲ་སྒྲིག་གནང་ཤག་འདི་ཚོ་ཅིག་གོས། ཨོ་འདི་ཆས་གོས་སེར་པོ་དེ་ཚོ་ཅིག་དེ། ཨ་ཡ། འདི་ཡིན་དུས་ད་ལག་ཐོགས་ཁ་པར་དེ་ཡང་འདི་རེད་ཤག་ཆར་པ་རྒྱག་དུས་ག་ནས་ལག་ཐོགས་ཁ་པར་དེ་ཡང་འཕྲོ་བརླག་འགྲོ་ཡ་ཉེན་ཁ་འདུག་ག་ལག་ཐོགས་ཁ་པར་དེ་འཕྲོ་བརླག་འགྲོ་ཡ་ཉེན་ཁ་འདུག་ད་ཡིན་ནའི་ངས་ཐབས་ཤེས་གཅིག་བཏང་གི་ཡིན་ད། ཡིན་ནའི་ང་འདི་ཡོད་དུ་ཡོད་དུ་འདུག་ཡིན་སྲིད་ཡོད་པ་ལ། ཤུགས་ཀྱིས་ཡོད་སྲིད། ངས་གཡོག་པ་དེ་ཅིག་ཡར་གཡོག་གི་ཡིན་ད། རྣམ་པ་ཚོ། ཐད་གཏོང་གསན་གཟིགས་གནང་མཁན་ཚོ་ཏོག་ཙམ་ཏོག་ཙམ་བྱས། ད་ཡིན་ནའི། ད། ཨོ། དགོངས་དག་ཨ་ཡ། དགོངས་དག་ཐད་གཏོང་འདི་བརླག་གི་རེད་བྱས་ཙང་། ཨེ་སི་ནོ། ངེད་ཀྱི་ཡག་རྟགས་མ་རེད་བྱེད་ཀྱི་རེད། ཨ་ཡ། ཕན་ཆ་ཅིག་འགྲིག་ད་སྒྲ་དེ་གོ་གི་ཡོད་མེད་མི་ཤེས། ཁྱེད་ཀྱིས་སྒྲ་དེ་གོ་གི་ཡོད་ཀྱི་མ་རེད་པ། དེ་ལ་ད་ཡིན་པ་ཡིན་ནའི་དེ་གཙོ་བོ་འདྲ་པོ་དེ། གཙོ་བོ་འདྲ་པོ་དེ། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་ང་ཚོ་དེ་ས་ཆ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ཆ་དེ་ང་ཚོ་བདག་པོ་རྒྱག་དགོས་ཡ་གཅིག་དང་ལྷག་པར་དུ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཁོང་གིས་དེ་རིང་བསྐྱར་དུ་བོད་ཕྱི་ནང་གཉིས་ལ་གཉིད་སད་བཅུག་པ་རེད། ཨ་ནི་སྐུ་ལུས་མེ་མཆོད་ཕུལ་མཁན་མི་ཨ་ནི་171ཐོན་གྱི་ཡོད་རེད། 71གིས་ཨ་ནི་ཏོག་ཙེ་སྐུ་ལུས་མེ་མཆོད་ཕུལ་བ་འདིའི་ཐོག་དེ་ལ་ཨ་ནི་ང་ཚོ་མང་པོ་ཅིག་ང་ཚོའི་གི་ཨ་ནི་གོ་སྐབས་དེ་དུས་ཐོག་ལ་ལེན་ཐུབ་ཡོད་མ་རེད། དེ་ཆུད་ཟོས་འདྲ་པོ་ཅིག་འགྲོ་བ་རེད། རེད་པ། ད་རིང་འདི་ཨ་ནི་ཁོང་གི་དགོངས་པ་མ་རྫོགས་སྔོན་ནས་ཨ་ནི་དངོས་གནས་འདི་གའི་ཚང་མ་མཁྱེན་པའི་ཐོག་ནས་འདས་པའི་གི་བརྒྱུད་རིམ་ནང་ལ་ནི་མི་170གིས་ཨ་ནི་སྐུ་ལུས་མེ་མཆོད་ཕུལ་བའི་བརྒྱུད་རིམ་ནང་རྒན་གྱིས་དུས་དང་རྣམ་པ་ཀུན་ཏུ་གསུངས་བསྡད་ཀྱི་རེད། རྒན་གྱིས་རེད་པ། གསུངས་བྱས། ཨ་ནི་འདི་གའི་ཐོག་ལ་ཨ་ནི་ང་རང་ཚོ་གི་ཨ་ནི་ཅིག་གི་ཐུགས་སྣང་ཆེ་གནང་དགོས་ཀྱི་འདུག་ཟེར་ཡ་ལ་སོགས་པ་དང་ལས་འགུལ་མང་སྤེལ་དགོས་ཀྱི་འདུག་ཟེར་ཡ་འདྲ་པོ་དང་ང་ཚོ་གི་ཅིག་འཐབ་རྩོད་ཀྱི་ངོ་བོ་དེ་ད་དཔེ་རང་བཙན་རང་གི་ཐོག་ལ་སྐྱོད་དགོས། ད་ཅིག་དངོས་གནས་དྲང་གནས་རྒན་གྱིས་དཔེ་དུས་དང་རྣམ་པ་ཀུན་ཏུ་འདི་གསུངས་བསྡད་མཁན་ཅིག་རེད། བསྟན་དགྲ་རྒྱ་ནག་དམར་པོ་དེ་དགྲ་རང་རེད། ང་ཚོ་རང་དབང་རང་བཙན་མ་ཐོབ་བར་དུ་དེ་ང་ཚོའི་དགྲ་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ནས་དེ་ལ་ང་ཚོ་གདོང་ལེན་བྱེད་དགོས་རེད་ཟེར་མཁན་ག་དུས་ནས་གསུངས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་འདི་ཐོབ་ཤོར་འགྲོ་བ་རེད། གོ་སྐབས་དམ་འཛིན་བྱེད་ཐུབ་ཡོད་མ་རེད། གོ་སྐབས་གཙང་མ་ཤོར་བ་རེད། ད་ད་རིང་རྒན་ཁོ་རང་འུ་ཐུག་ཐབས་ཟད་ནས་རྒན་ཁོ་རང་གི་གཅེས་པའི་གི་ལུས་སྲོག་རྩ་ཆེན་པོ་འདི། ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་འཛམ་བུ་གླིང་མི་ཚང་མས་ཀྱི་ཨ་ནི་ཅིག་ལུང་པ་འདི་ལ་ཨ་ནི་ཕ་ཡུལ་ནང་བཞིན་བརྩིས་བསྡད་སའི་གི་ལུང་པ་འདི་འདྲས་ཅིག་ནང་ལོགས་ལ་རྒན་བཞུགས་བསྡད་ཡོད་རེད་དེ། ཡིན་པ་ཡིན་ནའི་རྒན་གྱིས་འདི་ག་ཚང་མ་ཕར་བློས་གཏོང་གནང་བྱས། འདི་ག་ཚང་མ་ཕར་བློས་གཏོང་གནང་བྱས། བ། འདི་ག་ཚང་མ་བློས་གཏོང་གནང་བྱས། བོད་རྒྱལ་ཁབ། བོད་མི་རིགས། ད་ང་ཚོ་ད་ལྟ་བར་དུ་བཟོད་སྒོམ་བྱས་བཟོད་སྒོམ་བྱས། ང་ཚོ་སྐད་འབོད་རྒྱབ་ལས་འགུལ་སྤེལ་ག་རེ་མོ་ག་རེ་བྱས་པ་ཡིན་ནའི། བསྟན་དགྲ་རྒྱ་ནག་དམར་པོ་གིས་ཉིན་རེ་ནས་ཉིན་རེ་ཉིན་རེ་ནས་ཉིན་རེ་ཇེ་སྡུག་ཇེ་སྡུག་ཇེ་སྡུག་བཏང་བཏང་ཙང་། ད་ནད་མ་སྐྱོ་ནས་རྒན་ཁོ་རང་གིས་ད་ལུས་པོ་རྩ་ཆེན་པོ་དེ་ད་འདུག་སེ་བློས་བཏང་བ་རེད། བློས་མ་གཏོང་གོང་ནས་སྐར་མ་ཨ་ནི་6གི་འདི་ཞལ་ཆེམས་བཞག་པ་རེད། ཞལ་ཆེམས་འདིའི་ནང་ལ་དཔེ་མི་སྲིད་པའི་རྒན་ཁོ་རང་ད་སྐར་མ་བཅུ་གྲངས་རྗེས་ལ་ད་རྒན་ཁོ་རང་དགོངས་པ་རྫོགས་འགྲོ་གི་ཡོད་རེད་དེ། ཁོ་རང་ཧ་གོ་མཁྱེན་གྱི་ཡོད་རེད། ཁོ་རང་བློས་བཏང་གི་ཡོད་པ་མཁྱེན་གྱི་ཡོད་ནའི། དངོས་གནས་དྲང་གནས་བྱེད་ཀྱི་བྱང་ཆུབ་སེམས་དཔའ་རང་རེད། གཞན་གྱི་དོན་དུ་དངོས་གནས་བློས་གཏོང་གནང་བྱས། སྐྱབས་བྱས། ད་བྱང་ཆུབ་སེམས་དཔའ་ཟེར་ན་ཏི་ལ་ལ་གཞན་གྱི་ཆེད་དུ་བློས་བཏང་ཐུབ་པའི་ཧ་ལམ་ཅིག་ཁག་པོ་རེད་པ་ད། མ་བཏང་གོང་རྒན་ཁོ་རང་ཞལ་རས་ལ་ཡག་པོ་ཞིག་གཟིགས་དང་། རྣམ་པ་ཚོ་བརྙན་ཐུང་ད་བྱས་ཡོད་རེད། ས་ཁུལ་ད་ག་རང་འོག་ལ་རེད་ད། ས་ཁུལ་ད་ག་རང་དེ་ནི་ཚོ་འོག་ལ་རྒན་ཁོ་རང་གིས་བཀའ་སློབ་གནང་བཞིན་ཚ་བ་ཚ་པོ་དེའི་ནང་ལ་རེད་བ། གྲ་ཏན་ཏན་ཏིག་ཏིག་བྱས་བྱས། ཨ་ནི་དགོངས་པ་བཞེས་བྱས་བཀའ་སློབ་མང་ཚོགས་ལ་དངོས་གནས་ཡིན་གཅིག་རྒན་ཁོ་རང་དགོངས་པ་རྫོགས་པའི་རྗེས་ལ་བཤད་རྒྱུ་ལབ་རྒྱུ་གང་ཡང་མེད་པའི་ཐོག་ནས། དཔེ་གནད་ལ་འཁེལ་བའི་བཀའ་མོལ་རྒན་ཁོ་རང་ཞལ་ཆེམས་འདི་བཞག་ཡོད། ཞལ་ཆེམས་བཞག་པའི་རྗེས་ལ་ཨ་ནི་རྒན་ཁོ་རང་འདི་ལ་ད་སྐུ་ལུས་མེ་མཆོད་ཕུལ་བ་རེད། སྐུ་ལུས་མེ་མཆོད་ཕུལ་སྟངས་དེ་དཔེ་དངོས་གནས་དྲང་གནས་ཅིག་གི་དཔེ། ད་དེ་ལས་ལྷག་པ་ཅིག་ད་ཚེ་དང་ལྡན་པ་བརྩི་ཡས་ཡོད་ཀྱི་མ་རེད། སྐུ་ལུས་མེ་མཆོད་ཕུལ་སྟངས་དེ་དཔེ་མི་སྲིད་པའི་གི་ད་དཔེ་སྙིང་སྟོབས་དང་ལྡན་པ། བློ་སྟོབས་དང་ལྡན་པ། དཔེ་ད་ཅིག་ས་ཆ་ཡིན་ནའི་ས་ཆ་དེ་གནད་འགག་ཅན་མཉམ་འབྲེལ་རྒྱལ་ཚོགས་འདི་རེད་པ། སྤྱིར་བཏང་མཉམ་འབྲེལ་རྒྱལ་ཚོགས་ཟེར་དུས་ག་ནི་ད་འཛམ་བུ་གླིང་གི་ང་ཚོའི་གི་སྐྱབས་མེད་མགོན་མེད་ལ་ལྟ་རྟོག་བྱེད་མཁན་གྱི་ཨ་ནི་ལས་ཁུངས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ང་རང་ཚོ་བོད་ཀྱི་གནས་སྟངས་འདི་ཧ་ལས་པའི་སྐྱུག་བྲོ་པོ། བསྟན་དགྲ་རྒྱ་ནག་དམར་པོ་གིས་འདི་ག་ཚོད་གདུག་རྩུབ་མནར་གཅོད་བཏང་ནས་བྱས་པ་ལོ་6་བྱས་པ་ཅིག་ཨ་ནི་ནག་ཉེས་གང་ཡང་མེད་པའི་ཐོག་ནས་ཚུར་ཟིན་བྱས། ཚུར་ཟིན་པ་མ་ཟད་ནང་མི་ཡོངས་རྫོགས་གར་སོང་ཆ་མེད་གྱུར་བྱས་ད་ལོ་30་གྲངས་འགྲོ་གི་ཡོད་རེད། རྩ་བ་ཉིད་ནས་འདི་ག་ལ་ཨ་ལན་འོ་ལན་དང་བརྡ་ལན་མེད་པ། འདི་ག་ལ་དངོས་གནས་དྲང་གནས་རྩ་བ་ཉིད་ནས་འདི་མ་བྱས་པ་འདི་གའི་ཐོག་འདི་འདི་འདྲའི་བྱས་པ་ལ་བརྟེན་ནས་རྒན་གྱིས་ད་རེས་འདི་བློས་གཏོང་མ་བྱེད་ཀ་མེད་ཐུག་པ་རེད། ད་ད་ག་ནང་བཞིན་གྱི་ད་ཉེ་ཆར་ཏ་རིག་7་པའི་གི་ཚེས་1་ལ་རྒྱ་མི་གི་ཁྲིམས་འཆར་སྡུག་ཅག་འདི་བཟོས་པ་རེད། དེ་ཉིན་མོ་རྒན་ཁོ་རང་གི་དངོས་གནས་ཡིན། རྒན་ཁོ་རང་ཕེབས་ཡོད་མ་རེད་དེ། ཡིན་པ་ཡིན་ནའི་རྒན་གྱི་སེམས་གཏིང་ལ་ད་དེ་གའི་ཚང་མ་འཆར་གཞི་འདི་ཡོད་དུས་གང་ནི་ཨ་ནི་ཚེས་2་ཉིན་མོ་དེ་ལ་རྒན་ཁོ་རང་གིས་ད་དེ་ཕྱག་ལས་དེ་གནང་བ་རེད། འོ་འདི་སུ་རེད། ད་ཁ་ཅིག་ངས་འདི་ནས་རྣམ་པ་ཚོ་ཡག་པོ་གསན་གྱི་ཡོད་མེད་ལ་མ་ལྟོས་པ་ངས་དེ་ཅིག་ཞུས་བཞག་ཡོད། དེ་ནས་གཙོ་བོ་འདྲ་པོ་དེ་ད་ང་ཚོ་ག་རེ་གནང་དགོས་ཀྱི་ཡོད་རེད། མུ་མཐུད་ནས་མི་མང་རང་གིས་འགན་འཁྱེར་དགོས། མི་མང་རང་གིས་འགན་འཁྱེར་བྱས། ཨ་ནི་ངས་དུས་རྒྱུན་ནས་ཞུས་བསྡད་དེ་རེད། ལས་འགུལ་སྤེལ་མཁན་མི་དེ་ལངས་ཕྱོགས་ག་རེ་རེད་དོ། རེད་པ། ཚོགས་པ་སྒྲིག་འཛུགས་ག་དེ་ག་ནས་རེད་དོ། རེད་པ། ཨོ། དེ་མ་བལྟས་པ་བྱས་བྱས་ལས་འགུལ་གྱི་ངོ་བོ་དེ་སྤེལ་ས་དེ་ག་པར་རེད་དོ། དེ་གི་ཐབས་ལམ་འདི་གའི་ཐོག་ལ་དགོངས་པ་བཞེས་བྱས་ཨ་ནི་ལས་འགུལ་སྤེལ་རོགས་གནང་། འདི་ག་ལ་རྒྱབ་སྐྱོར་གནང་རོགས་གནང་། ལྷག་དོན་དུ་ཨ་ནི་རྣམ་པ་ཚོ་མི་མང་ལག་པ་གསེར་ཡིན་ཟེར་གྱི་ཡོད་རེད། ཨ་ནི་མི་མང་ཚོ་གིས་ངེས་པར་དུ། མི་མང་ཚོ་གིས་ཨ་ནི་ངེས་པར་དུ་ཨ་ནི་འདིའི་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་བྱས་ལས་འགུལ་ཐོག་ལ་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སེ། ཨ་ནི་ངས་འདི་ཅིག་ཙམ་བཞག་གིན་ད་དེ་ད་ལྟ་ཁོ་རང་ཚོ། ད་ངས་འདི། ཨ་ལོ་རྒྱ་མཚོ། ཨ་ལོ་རྒྱ་མཚོ། ཡག་པོ་ཅིག་ལ་ཐེབས་སོང་ན་དགོངས་སེལ་ཞུ་གིན་ད། ད་ཁྱོད་ཟེར་བ། ད་ཅི་མི་མང་པོ་ཅིག་འདུག་ད་ཚང་མ་འདི་ད་གལ་ཆེ་ཤོས་དེ་རྣམ་པ་ཚོ་གི་སེམས་ཀྱི་རྗེས་ལ་ཨ་ནི་བར་དུ་ཁྱབ་སྤེལ་བརྒྱུད་སྤེལ་གནང་ཡག་གི་ངེས་པར་དུ་གནང་རོགས་གནང་། ཨ་ནི་ད་ལྟ་ང་རང་ཚོ་གཞོན་ནུ་གི་དེ་ཐད་གཏོང་དེ་སྤྲད་དེ་ཤག་འདི་གའི་ཚང་མས་ཀྱི་བར་དུ་ཁ་ཚོགས་པ་རེད། བརྒྱུད་སྐུལ་བརྒྱུད་སྤེལ་གནང་རོགས་གནང་ཞེས་ཞུ་གི་ཡོད། གལ་ཆེ་ཤོས་དེ་ང་ཚོའི་དྲིལ་བསྒྲགས་འགྲོ་དགོས་ཀྱི་ཡོད་རེད། དྲིལ་བསྒྲགས་འགྲོ་ཡས་ཀྱི་ཐབས་ལམ་འདི་ལ་དུ་ཟས་བཅད་ངོ་རྒོལ་མཚོན་པའི་ཨ་ནི་ལས་གཞི་འདྲ་མིན་སྤེལ་བསྡད་ཀྱི་ཡོད་རེད། དེ་ག་ལ་ཚང་མས་ཀྱི་ནི་དགོངས་པ་བཞེས་བྱས་འདི་གནང་རོགས་གནང་། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།